འཛམ་གླིང་ཞི་བདེ་སེམས་ཀྱི་སྟོན་པ་རྒྱལ་བ་རིན་པོ་ཆེ་གུས་ཕྱག་སྔོན་དུ་བཏང་ནས། སྐྱབས་གནས་ལྷ་ཆེན་རྣམ་པ། སྐྱབས་གནས་དགེ་འདུན་རྣམ་པ། ཕ་ཡུལ་བོད་བྱེས་ཀྱི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་ངའི་མིང་ར་བྱམས་པ་རིག་འཛིན་ཁོ་ར་ལབ་ཀྱི་ཡོད། ང་དེ་ཧན་ད་མི་ནི་སོ་ཊ་ས་གནས་ལ་འདུག་སེ་བསྡད་བྱས། འདུག་སེ་བྱས་ནས་བི་ཌི་ཡོ་འདི་བཟོ་གི་ཡོད་ཟེར་ཞུ་ཡས་ཡིན། ཨ་ནི་དང་པོ་དེ་ལ་ད་ལྷན་རྒྱས་རྣམ་པ་ཚོ་ང་རང་གི་ཡུ་ཊུབ་དྲ་རྒྱ་གཟིགས་མཁན་གསར་པ་ཡིན་པ་ཡིན་ན། ཨ་ནི་ང་རང་ཡུ་ཊུབ་བཟོ་ཡས་ཀྱི་དགོས་པ་རྒྱུ་མཚན་གཙོ་བོ་འདི་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཡས་རེད་བ། ཨ་ནི་གཙོ་བོ་འདི་ད་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་པ། བོད་པའི་གི་སྐད། བོད་པའི་གི་ཆོས། བོད་པའི་གི་རིག་གཞུང་གི་ཐོག་ལ་ད་བོད་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་དང་། ཨ་ནི་བོད་ནང་ལ་དཀའ་ངལ་རིག་གཞུང་གི་ཐོག་ནས་ད་དཀའ་ངལ་འཕྲད་ཀྱི་ཡོད་བ། ཨ་ནི་འདི་བྱས་གང་ཐུབ་ཐུབ་ཅིག་སོ་སོ་གི་ཡུ་ཊུབ་དྲ་རྒྱ་གི་ཐོག་ནས་བོད་རིགས་སྤུན་ཟླ་རྣམ་པ་ལ་ཨ་ནི་དམིགས་བསལ་གྱི་ད་ང་རང་འདྲ་ད་ཅིག་ལོ་འབྲིང་ག་ད་ཡང་ང་རང་ལས་ལོ་གཞོན་པ། ཨ་ནི་དེ་ཚོ་ལ་ཨ་ནི་ཅིག་བོད་ནང་ལོགས་ལ་གནས་སྟངས་ག་རེ་ག་རེ་ཆགས་ཀྱི་ཡོད་མེད། དེ་ཅིག་ད་གསར་འགྱུར་ལབ་དགོས་རེད་བ། ནིའུ་སི་དེ་གང་ཐུབ་ཐུབ་ཅིག་བདག་ལས་འདུག་བྱས་ནས་སྤྲད་ཡ་ཐབས་ཤེས་བྱེད་ཀྱི་ཡོད་ཟེར་ནས་ཞུ་ཡས་ཡིན། ཨ་ནི་དེ་རིང་གི་ད་བརྗོད་གཞི་དེ་ང་སུ་རེད་ཀྱི་ལེའུ་13་ཆགས་བསྡད་ཤག་རེད་བ། ད་ང་སུ་རེད་ཟེར་བའི་རྒྱབ་ལོགས་ཡོང་དུས་གཙོ་བོ་དེ་ད་ང་རང་ཚོ་ཅིག་ངོ་བོ་དེ་བོད་པའི་གི་སྐད་དང་བོད་པའི་གི་རིག་གཞུང་བོད་པའི་གི་ཆོས་དེ་རྒྱབ་སྐྱོར་བྱེད་ཡ་དང་སྲུང་སྐྱོབ་བྱེད་ཡ་གི་ཐོག་ལ་ང་སུ་རེད་ཀྱི་ང་རང་གི་མིང་བཏགས་ཡ་དེ་དེ་རང་ཆགས་བསྡད་ཡོད་ཟེར་ནས་ཞུ་ཡས་ཡིན། ཨ་ནི་ལྷན་རྒྱས་རྣམ་པ་ཚོ་ཡང་གཟིགས་མོ་གཟིགས་མཁན་གསར་པ་ཡིན་པ་ཡིན་ན། ཨ་ནི་ང་རང་གིས་དེ་སྔོན་ལ་བི་ཌི་ཡོ་མང་པོ་བཟོས་ཡོད། ཨ་ནི་གང་ཐུབ་ཐུབ་ཅིག་གཟིགས་རོགས་གནང་ཟེར་ནས་ཞུ་ཡས་ཡིན། ད་དེ་རིང་གི་བརྗོད་གཞི་འདི་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན། ང་སུ་རེད་ཀྱི་ལེའུ་13་འདི། ད་ཉེ་ཆར་རང་བོད་ནང་ལོགས་ལ་ཁྲིམས་གསར་པ་ཅིག་རྒྱ་ནག་གཞུང་གིས་དམར་ཤོག་གཞུང་གིས་བཟོས་ཤག་རེད་བ། ཨ་ནི་ངས་འདི་ད་རྩད་གཅོད་བྱེད་དུས་སྒང་པོ། BBC World News རེད་བ། British Broadcast News Corporation News ནང་ལོགས་ལ་ཨ་ནི་ཁྱུག་ཅིག་ཞིབ་འཇུག་བྱས་བྱས། ཨ་ནི་དེ་ད་གནས་སྟངས་ཛ་དྲག་པོ་ཞིག་ཆགས་བསྡད་ཤག་སྤྱིར་བཏང་གི་ད་ང་རང་ད་ལྟ་ཡུ་ཊུབ་དྲ་རྒྱ་ང་སུ་རེད་ཀྱི་བཟོས་ནས་ལོ་གཅིག་ཚར་སུ་འགྲོ་གི་ཡོད་རེད་བ། ཨ་ནི་ག་དུས་ཡིན་ན་ཡང་ད་ཅིག་བོད་ནང་ལོགས་ལ་ད་གནས་སྟངས་ཛ་དྲག་པོ་ཅིག་ཆགས་ཀྱི་ཡོད་བ། དམིགས་བསལ་གྱི་བོད་པའི་རིག་གཞུང་ལ་ད་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་བ། ཨ་ནི་ངེད་ཀྱིས་དེ་སྔོན་ལ་མང་པོ་ཅིག་འགྲེལ་བཤད་ཞུས་ཚར་བ་ཡིན་རེད་བ། ད་ལན་བོད་ནང་ལོགས་ལ་ད་ཉེན་ཁ་ཆེན་པོ་དང་ཛ་དྲག་པོ་ཞེ་པོ་ཅིག་ག་རེ་ཆགས་འདུག་ཞུས་པ་ཡིན་ན། སྤྱི་ཟླ་3་པའི་ཏ་རིག་12་ལ་བོད་ནང་ལོགས་ལ་ཁྲིམས་གསར་པ་ཅིག་བཟོས་ཤག་ད་བོད་ནང་ལོགས་གཅིག་པུ་ཅིག་མ་རེད། རྒྱ་ནག་ནང་ལོགས་ལ་རེད་བ། ཨ་ནི་ག་རེ་བཟོས་ཤག་ལབ་པ་ཡིན་ན། Ethnic Unity Law ཟེར་བ། ཨེཐ་ནིག་ལབ་པ་ཡིན་ན་ད་ང་ཚོ་གི་རིག་གཞུང་ལབ་དགོས་རེད་བ། ཚང་མ་གི་ཨེཐ་ནིག་ལོགས་ཀ་ལོགས་ཆགས་བསྡད་ཡོད་རེད་བ། ང་རང་ཨེཐ་ནིག་དེ་ག་རེ་ཊི་བེ་ཊན་ཆགས་བསྡད་ཡོད་རེད་བ། འོ་དེ་བྱས་ཨེཐ་ནིག་ཡུ་ནི་ཊི་ལབ་པ་ཡིན་ན་གཅིག་སྒྲིལ་རེད་བ། རིག་གཞུང་གཅིག་སྒྲིལ་གྱི་ཁྲིམས་ལབ་ནས་མིང་སྙིང་རྗེ་མོ་ཞེ་པོ་ཅིག་རྒྱ་མི་གཞུང་གིས་བཏགས་ཤག་རེད་བ། ཁོ་རང་ཚོ་འདི་བཟོ་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་འདི་ག་རེ་ལབ་འདུག་ཞུས་པ་ཡིན་ན། ད་རྒྱ་ནག་ནང་ལོགས་དང་ཨ་ནི་ཅིག་ཚང་མ་ཨ་ནི་རིག་གཞུང་གཅིག་ལ་མཐུན་ནས་འགྲོ་བ་ཡིན་ན་ཨ་ནི་གཅིག་སྒྲིལ་མཐུན་སྒྲིལ་ཡག་ག་ཡོང་གི་རེད། འདི་དང་ཆབས་ཅིག་འདི་གི་ད་རིག་གཞུང་གི་Ethnic Unity Law ལབ་དགོས་རེད་བ། འདི་གི་ཁྲིམས་གཙོ་བོ་འདི་ག་རེ་ཞིག་ཞུ་བ་ཡིན་ན། ད་སྤུ་གུ་སྔོན་འགྲོ་གི་སྔོན་ལ་རེད་བ། སྔོན་འགྲོ་གི་སྔོན་ལ་ག་རེ་ཆགས་ཀྱི་རེད་ཟེར་བ་ན་བུ་གསོ་ཁང་རེད་བ། བུ་གསོ་ཁང་ནས་ཕྱིན་ནས་ད་བུ་གསོ་ཁང་ལབ་དུས་སྒང་པོ་སྤུ་གུ་ལོ་3་ནས་ཆགས་ཀྱི་ཡོད་རེད་བ། ང་ཚོ་དེ་ཨ་རིའི་ལུང་པ་ལ་ད་པི་རི་སི་ཀུལ་ལབ་ཀྱི་ཡོད་རེད་བ། པི་རི་སི་ཀུལ་ནས་ཕྱིན་ནས་བུ་གསོ་ཁང་ནས་ཕྱིན་ནས་འཛིན་གྲྭ་12་བར་དུ་མན་ཌ་རིན་ཡིན་གཅིག་མིན་གཅིག་སྦྱང་དགོས་འདུག་ད་རྒྱ་སྐད་རེད་བ། རྒྱ་སྐད་དེ་ཡིན་གཅིག་མིན་གཅིག་སྦྱང་དགོས་འདུག་འདི་སོང་ཙང་ལུང་པ་གཞན་པ་གི་སྐད་དེ་ཁྱོན་ནས་སྦྱང་ཡ་མི་འདུག་ཨ་ནི་བོད་སྐད་ད་སྦྱང་ཡ་ཁྱོན་ནས་མི་འདུག་ཟེར་ནས་ཞུ་ཡ་ཡིན་རེད་བ། ད་ཁོ་རང་ཚོ་གི་འཆར་གཞི་གཙོ་བོ་དེ་ག་རེ་ཞིག་ཞུ་བ་ཡིན་ན། ད་ང་ཚོ་བོད་པའི་གི་ངོ་བོ་རིག་གཞུང་ཡོད་ནས་མེད་ནས་བོད་པའི་གི་སྐད་དེ་ཁོང་ཚོ་གི་ད་རྩ་བ་ནས་ཁོང་ཚོ་གི་ད་ཤིང་སྡོང་གི་རྩ་བ་ནས་རྦད་མེད་པ་བཟོ་ཡས་ཀྱི་ཁོ་རང་ཚོ་འཆར་གཞི་དེ་འདྲ་ཞིག་བཏིང་བསྡད་ཤག་རེད་བ། ཨ་ནི་ཁོ་རང་ཚོའི་ཁྲིམས་འདི་ལ་སྔར་དུ་ཞུས་པ་ནང་བཞིན་རེད། མིང་སྙིང་རྗེ་མོ་ཞེ་པོ་ཞིག་བཏགས་ཤག Ethnic Unity Law ཟེར་བ། རིག་གཞུང་གཅིག་སྒྲིལ་གྱི་ཁྲིམས་ཟེར་ནས་དེ་འདྲས་ཅིག་བཟོས་ཤག་རེད་བ། ད་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་འདི་དང་ཆབས་ཅིག་BBC News ནང་ལ་ག་རེ་བྲིས་ཤག་ཞུས་པ་ཡིན་ན། ད་ལྟ་བར་དུ་རྒྱ་ནག་གཞུང་ནང་ལོགས་ལ་ད་ཁྲིམས་བཟོ་དུས་སྒང་ལ་ཁོ་རང་ཚོ་གི་ད་འགོ་ཁྲིད་དེ་ཚོ་འཛོམས་དགོས་རེད་བ། འཛོམས་དུས་སྒང་ལ་ད་ལྟ་བར་དུ་ཁོ་རང་ཚོ་གི་ད་ཁྲིམས་དེ་འདྲས་ཅིག་བཟོ་དགོས་འདུག་ལབ་ནས་ད་རྒྱ་ནག་གཞུང་ནང་ལོགས་ལ་ད་དེ་འདྲས་ཅིག་མཉམ་དུ་འཛོམས་ནས་འཁྱེར་སླེབས་དུས་སྒང་ལ་འཆར་གཞི་དེ་རེད་བ། ད་ལྟ་བར་དུ་ཁོང་ཚོ་གི་ཁྲིམས་ག་རེ་འཁྱེར་སླེབས་པ་ཡིན་ན་ཡང་རེད་བ། ཚང་མ་ཁོ་རང་ཚོ་གིས་པེ་སི་བྱས་ཤག་པེ་སི་བྱས་ཤག་ལབ་པ་ཡིན་ན་ཚང་མ་ཁོང་ཚོ་གིས་ཁྲིམས་འདི་དེ་ལ་རྒྱབ་སྐྱོར་བྱས་ཤག་རེད་བ། ད་ལྟ་བར་དུ་ཁྲིམས་འདི་ལ་ཁྲིམས་ག་འདྲས་ཅིག་ཡིན་པ་ཡིན་ན་ཡང་རེད་བ། རྒྱབ་སྐྱོར་མེད་པ་ཁྱོན་ནས་བྱས་མི་འདུག་ཟེར་ནས་ད་BBC གི་ནིའུ་སི་ནང་ལོགས་ལ་འདུག་ཟེར་ནས་བྲིས་ཤག་ཟེར་ནས་ཞུ་ཡས་ཡིན་རེད་བ། འདི་སོང་ཙང་ད་འདི་ག་རེ་སྟོན་གྱི་ཡོད་རེད་ཞུས་པ་ཡིན་ན། དཔེར་ན་ཆ་བཞག་ན། Law was voted and passed on Thursday ཟེར་བ། at National People's Congress in Beijing ཟེར་བ། which has never rejected an item on its agenda. དབྱིན་སྐད་ནས་ཞུས་པ་ཡིན་ན། འདི་སྔར་དུ་ཞུས་པ་ནང་བཞིན་རེད། ད་ལྟ་བར་དུ་རེད་བ། རྒྱ་ནག་གཞུང་གི་ཁྲིམས་ཁང་ནང་ལོགས་ལ་ཁྲིམས་ག་འདྲས་ཅིག་གསར་པ་བཟོས་པ་ཡིན་ན་ཡང་རེད་བ། སྔོན་མ་ནས་རེད། ཁྲིམས་ག་འདྲས་ཡིན་ན་ཡང་རེད་ད་རེད་བ། ཚང་མ་ཁྲིམས་པེ་སི་བྱས་ཤག་ཟེར་བ། པེ་སི་བྱས་ཤག་ལབ་པ་ནི་ཁོང་ཚོ་གིས་རྒྱབ་སྐྱོར་བྱས་ཤག་འགྲིག་གི་རེད་ལབ་ནས་རེད་བ། མཚན་རྟགས་བརྒྱབ་ཤག་འགྲིག་གི་མ་རེད་ལབ་ནས་ད་ལྟ་བར་དུ་ཁྱོན་ནས་ཁོང་ཚོ་གིས་བྱུང་མི་འདུག་ཟེར་ནས་ཞུས་ཤག་རེད་བ། ད་འདི་ག་རེ་ཞུ་དགོས་རེད་ཟེར་བ་ཡིན་ན། གསལ་པོ་རེད་བ། རྒྱ་ནག་གཞུང་འདི་དམར་ཤོག་གི་རེད་བ། ད་ཁོ་རང་ཚོ་གིས་ཁྲིམས་ག་རེ་བཟོས་པ་ཡིན་ན་ཡང་ཁོ་རང་ཚོ་རང་གིས་བསམ་བློ་བཏང་སྐད་ཆ་བཤད་ནས་བཟོ་རྒྱུ་རེད། ད་དེ་ཁྲིམས་ག་འདྲས་བྱས་པ་ཡིན་ན་ཡང་རེད། ཁོང་ཚོ་གིས་མེད་པ་བཟོ་ཡས་དེ་མི་འདུག་ཁོ་རང་ཚོ་ཡིན་གཅིག་མིན་གཅིག་དེ་བཟོ་དགོས་འདུག་ཟེར་ནས་ཞུ་ཡིན། ད་འདི་ག་རེ་ཞུ་བ་རེད་ན། ད་ཁྲིམས་བཟོ་མཁན་གྱི་ད་ག་ལབ་དགོས་རེད། ཁོ་རང་ཚོ་གི་སྒྲིག་འཛུགས་འདྲ་ཅིག་ཡོད་རེད་བ། སྒྲིག་འཛུགས་འདི་ད་མེད་པ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཟེར་ནས་ཞུ་ཡིན། ད་ཁྲིམས་ནང་ལོགས་ལ་ཡིན་ན་ཡང་འགྲོ་བ་མིའི་ཐོབ་ཐང་དེ་མེད་པ་གསལ་པོ་ཞེ་པོ་ཅིག་རེད་ཤག་ཟེར་ནས་ཞུ་ཡས་ཡིན་པ། དགོངས་འདི་ཅིག་གསལ་པོ་ཞུས་ན་བསམ་སོང་། ཨ་ནི་འདི་དང་ཆབས་ཅིག་ག་རེ་ཞུ་ཡས་ཟེར་བ་ཡིན་ན། ད་ད་ཉེ་ཆར་རང་སྤྱི་ཟླ་3་པའི་ཏ་རིག་12་ལ་ཁྲིམས་གསར་པ་བཟོས་ཡས་འདི་Ethnic Unity Law ལབ་ཀྱི་འདུག་རེད་བ། ལྷན་རྒྱས་རྣམ་པ་ཚོ་ཡིན་གཅིག་མིན་གཅིག་འདི་བོད་པ་ཡིན་ན་རེད་བ། རང་དབང་ལུང་པ་ན་ཨ་རི་ལུང་པ་བསྡད་ཀྱི་ཡོད་ན་རེད། རྒྱ་གར་ལུང་པ་ན་བསྡད་ཀྱི་ཡོད་ན་རེད། ཊོ་རོན་ཊོ་བསྡད་ཀྱི་ཡོད་ན་རེད། ཇ་པན་བསྡད་ཀྱི་ཡོད་ན་རེད། ཧོང་ཀོང་བསྡད་ཀྱི་ཡོད་ན། ག་པར་ཡིན་ན་ཡང་རང་དབང་ལུང་པའི་གི་ལུང་པ་ག་པར་བསྡད་ཀྱི་ཡོད་ན་འདི་ཡིན་གཅིག་མིན་གཅིག་ཞིབ་འཇུག་བྱེད་རོགས་གནང་ཟེར་ཞུ་ཡས་ཡིན། Ethnic Unity Law རེད་བ། ཉེ་ཆར་རང་འདི་བོད་ནང་ལོགས་ལ་ད་ཁྲིམས་འདི་གསར་པ་ཅིག་བཟོས་ཤག་རེད་བ། ཨ་ནི་ད་བོད་ནང་ལོགས་རྒྱ་ནག་ནང་ལོགས་ལ་རེད་བ། ཨ་ནི་བོད་པ་གཅིག་པོ་ཅིག་མ་རེད་ཤག་ཡང་གཞན་པ་ཡི་ཡོད་རེད་བ། རྒྱ་ནག་ནང་ལོགས་ལ་ཁ་ཆེ་ཡོད་རེད། རྒྱ་ནག་ནང་ལོགས་ལ་ཡེ་ཤུ་ཡོད་རེད། ད་ཚང་མ་ཁོ་རང་ཚོ་གི་ད་རྦད་དེ་རིག་གཞུང་གཞན་པ་འདི་རྩ་མེད་བཏང་ཡག་གི་ཐབས་ཤེས་བྱེད་ཀྱི་འདུག་རེད་བ། འོ་འདི་ཞུ་ཡས་ཡིན། ད་ཁོ་རང་ཚོ་གི་ད་ཁྲིམས་བཟོ་བའི་རྒྱུ་མཚན་གཙོ་བོ་འདི་ད་ང་ཚོ་བོད་ལ་ཡིན་པ་གསལ་པོ་ཅིག་རེད་ཤག་གང་ཡིན་ཟེར་བ་ཡིན་ན། ང་རང་བསམ་ཚུལ་ལ་ད་རྒྱ་ནག་གཞུང་འདི་ཚོ་ཁོ་རང་ཚོ་ཧ་གོ་གི་ཡོད་རེད། ད་རྒྱ་གར་ནང་ལོགས་ལ་ད་བོད་རིགས་སྤུན་ཟླ་མང་པོ་ཅིག་ཨ་རི་ལུང་པ་ལ་ཡར་སྤོས་ཀྱི་ཡོད་པ་རེད་བ། ཨ་ནི་འདི་དང་ཆབས་ཅིག་ད་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསུང་གི་འདུག་བ། ད་རྒྱ་གར་ནང་ལོགས་ལ་སྔོན་མ་བོད་པའི་གི་མི་འབོར་ཕྱེད་ཀ་དེ་ཕྱི་ལུང་པ་ལ་ཨ་རི་ལུང་པ་ལ་སྤོས་ཚར་ཤག་ཟེར་བ། ད་འདི་ལབ་དུས་སྒང་ལ་ག་རེ་ཉེན་ཁ་ཆེན་པོ་ཆགས་བསྡད་ཤག་ན། ཨ་རི་ལུང་པ་ནང་ལོགས་ལ་ད་རྒྱ་གར་འགྲོ་བོད་པའི་གི་གཞིས་ཆགས་དང་བོད་པའི་གི་གཟའ་ཟླ་བ་ནས་པ་སངས་བར་དུ་ཅིག་སློབ་གྲྭ་འགྲོ་ཡ་ཡོད་པ་དང་བུ་གསོ་ཁང་དང་ཅིག་དེ་འདྲའི་མཐུན་རྐྱེན་འཛོམས་པོ་ཡོད་མ་རེད། དེ་མེད་དུས་སྒང་ལ་ང་རང་ཚོ་ཨ་རི་ལུང་པ་ནང་ལོགས་ལ་བོད་པའི་གི་སྐད། བོད་པའི་གི་ཡི་གེ། བོད་པའི་གི་རིག་གཞུང་། བོད་པའི་གི་ཆོས། བོད་པའི་གི་ངོ་བོ་ཚང་མ་བརླག་ཡ་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རེད་བ། ཨ་ནི་འདི་དང་ཆབས་ཅིག་རྒྱ་ནག་གཞུང་གིས་ད་ཧ་གོ་ཡོད་རེད་བསམ་གྱི་འདུག་རེད་བ། ང་རང་བསམ་ཚུལ་ལ་རེད་བ། ཁོ་རང་ཚོ་གིས་འདི་ཧ་གོ་བྱས་ཁོ་རང་ཚོ་དཔྱད་པ་བྱས་བྱས་ད་ཁོ་ཚོ་གིས་ཁྲིམས་དེ་འདྲས་ཅིག་བཟོ་གི་ཡོད་པ་ང་རང་གིས་དེ་འདྲས་ཅིག་བསམ་གྱི་འདུག་རེད་བ། འདི་དང་ཆབས་ཅིག་ད་ཁོ་རང་ཚོ་ཁྲིམས་ནང་ལོགས་ལ་ད་ག་ལབ་དགོས་རེད། སྤུ་གུ་དེ་ཚོ་ད་མང་པོ་ཅིག་བོད་པའི་གི་སྐད་དང་བོད་པའི་གི་རིག་གཞུང་དེ་རྦད་རྦད་རྩ་མེད་འགྲོ་གི་ཡོད་པ་བཏང་གི། སྤྱིར་བཏང་གི་ད་ཁོ་རང་ཚོ་བོད་ནང་ལོགས་ལ་ད་སློབ་གྲྭ་བརྒྱ་ཕྲག་མང་པོ་སྒོ་བརྒྱབ་ཚར་རེད། བོད་པའི་ཕྲུ་གུ་ས་ཡ་མང་པོ་ ལོ་གསུམ་གྱི་ཡ་ཐབས་ནས་བྱས་ནས་རྒྱ་མི་གཞུང་གིས་སློབ་གྲྭ་ནང་ལ་བླུགས་ཚར་བ་རེད་རེད་བ། ད་དེ་ལོ་བདུན་བརྒྱད་སྔོན་ལ་སྐད་ཆ་རེད་རེད་བ། ད་ཧ་ད་ཁོང་ཚོ་གི་ཁྲིམས་རང་བཟོ་ཡས་ཀྱི་ཁོ་རང་ཚོ་གི་ད་འགོ་བཙུགས་ཚར་འདུག་བ། ད་འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཟེར་ཞུ་ཡས་ཡིན། འདི་དང་ཆབས་ཅིག་བོད་ནང་ལོགས་ལ་ད་འགྲོ་བ་མིའི་ཐོབ་ཐང་མེད་པ་ད་གསལ་པོ་ཞེ་པོ་ཅིག་རེད་བ། འདི་དང་ཆབས་ཅིག་ཧ་ད་བོད་ནང་ལོགས་ལ་ད་སྐུ་ཞབས་ལགས་མང་པོ་ཅིག་ཨ་ནི་བཙོན་ཁང་ནང་ལ་བླུགས་པ་དང་དགོན་པ་མང་པོ་ཅིག་ཁོང་ཚོ་གི་སྒོ་བརྒྱབ་པ་དང་དགོན་པ་མང་པོ་ཅིག་ཁོ་རང་ཚོ་གི་ད་འགོ་ཁྲིད་ནས་འགྲོ་གི་ཡོད་པ་གསལ་པོ་ཞེ་པོ་ཅིག་རེད་ཤག་ད་ཁོང་ཚོ་གི་བོད་པའི་གི་སྐད་དང་བོད་པའི་གི་ཆོས་བོད་པའི་གི་རིག་གཞུང་ཚང་མ་ཁོང་ཚོ་གི་རྩ་མེད་བཏང་གི་ཡོད་པ་གསལ་པོ་ཞེ་པོ་ཅིག་རེད་ཤག་རེད་བ། འདི་དང་ཆབས་ཅིག་ང་རང་གི་བསམ་བློ་ལ་ད་ཁོ་རང་ཚོ་ད་མཁྱེན་གྱི་ཡོད་རེད་བསམ་གི་འདུག་ད་རྒྱལ་བ་རིན་པོ་ཆེ་ད་ལོ་ཕྱི་ཟླ་དྲུག་པ། ཕྱི་ཟླ་བདུན་པ་དགོངས་དག་ཕྱི་ཟླ་བདུན་པའི་ཏ་རིག་6་རེད་བ། ཕྱི་ཟླ་བདུན་པའི་ཏ་རིག་6་ལ་ད་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་འཁྲུངས་སྐར་ཆགས་བསྡད་ཡོད་རེད་བ། ད་དགུང་ལོ་90་ལ་ཕེབས་ཀྱི་ཡོད་རེད་བ། ད་རྒྱ་ནག་གཞུང་འདི་ཚོ་ཁོ་རང་ཚོ་ད་ཧ་གོ་གི་ཡོད་རེད་ད་རེད་བ། ཨ་ནི་ཁོ་རང་ཚོ་འདི་ཧ་གོ་གི་ཡོད་ཙང་ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཀྱི་ཡོད་རེད། ད་ཁོང་ཚོ་གི་བོད་ནང་ལོགས་ལ་བོད་པའི་གི་སྐད་བོད་པའི་གི་ཆོས་བོད་པའི་གི་རིག་གཞུང་ཚང་མ་རྩ་མེད་བཏང་ཡ་ཐབས་ཤེས་བྱེད་ཀྱི་འདུག་བ། ད་ང་ཚོ་སྐྱབས་བཅོལ་ལུང་པ་དམིགས་བསལ་གྱི་ཨ་རི་ལུང་པ་དེ་ངས་རེད་བ། ཊོ་རོན་ཊོ། ཁེ་ན་ཌ། ད་ནིའུ་ཡོག་ད་ང་ཡིན་ན་མི་ནི་སོ་ཊ་ལུང་པ་བསྡད་ཀྱི་ཡོད་བ། མི་ནི་སོ་ཊ་ད་ཨ་རི་ལུང་པ་ག་པར་བསྡད་ཀྱི་ཡོད་ནའི་ང་ཚོ་ད་ཕ་མ་ཅིག་ཡིན་པ་ཙམ་གྱིས་ཕ་མ་མེད་མཁན་ཡིན་ན་ཡང་རེད་རེད་བ། ད་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཕ་མ་ཆགས་བསྡད་ཡོད་རེད་བ། ཨ་ནི་ང་ཚོ་ལ་ད་འགན་ལེན་དང་ལས་འགན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། གསལ་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཟེར་ནས་ཞུ་ཡས་ཡིན། དང་པོ་དེ་ལ་རྒྱུ་བ་རྒྱུ་མཚན་ག་རེ་བྱས་ནས་ང་ཚོ་ད་བོད་པའི་རིག་གཞུང་བོད་པའི་གི་ད་ངོ་བོ་ཐོག་ལ་དཀའ་ལས་རྒྱག་དགོས་རེད་ཞུ་བ་ཡིན་ན། དང་པོ་དེ་ལ་ད་སྔར་དུ་ཞུས་པ་ནང་བཞིན་རེད། བོད་ནང་ལོགས་ལ་ད་ཁྲིམས་གསར་པ་Unity, Ethnic Unity Law རེད་བ། རིག་གཞུང་གི་གཅིག་སྒྲིལ་གྱི་ཨ་ནི་ཁྲིམས་གསར་པ་ཅིག་བཟོས་ཤག་ཁྲིམས་འདི་ག་རེ་རེད་ཤག་ཞུས་པ་ཡིན་ན། སྤུ་གུ་ལོ་ད་3་འདྲ་བོ་ཅིག་ཆགས་བསྡད་ཤག་སྤུ་གུ་ལོ་Preschool རེད་བ། བུ་གསོ་ཁང་ནས་བྱས་ནས་འཛིན་གྲྭ་12་བར་དུ་Mandarin རེད་བ། རྒྱ་སྐད་དེ་ཡིན་གཅིག་མིན་གཅིག་སྦྱང་དགོས་འདུག་ཨ་ནི་བོད་སྐད་བོད་ཡིག་དེ་འདྲ་ཁྱོན་ནས་སྦྱང་ཡ་མི་འདུག་དེ་ཚེ་དེ་འདྲ་སྦྱང་བ་མཐོང་བ་ཡིན་ན་ཁྲིམས་ནས་འགལ་གྱི་ཡོད་བ། ཉེས་པ་ཆེན་པོ་ཞིག་བཏང་གི་ཡོད་བ་གསལ་པོ་ཞེ་པོ་ཆགས་བསྡད་ཤག་རེད་བ། འདི་དང་ཆབས་ཅིག་བོད་ནང་ལོགས་ལ་སློབ་གྲྭ་བརྒྱ་ཕྲག་མང་པོ་སྒོ་བརྒྱབ་ཚར་རེད། བོད་པའི་ཕྲུ་གུ་ས་ཡ་མང་པོ་རྒྱ་མིའི་གཞུང་གི་སློབ་གྲྭ་ནང་ལོགས་ད་འཕྲོག་འགྲོ་གི་ཡོད་རེད། ད་ཕ་མའི་ལག་པ་ནས་རེད་བ། ཕ་མ་ལ་choice ཡོད་མ་རེད་རེད་བ། འགྲོ་བ་མིའི་ཐོབ་ཐང་འདི་ཡོད་མ་རེད་རེད་བ། འདི་སོང་ཙང་ཁོང་ཚོ་གིས་རྒྱ་མིའི་གཞུང་ནང་བླུགས་འདུག་རྒྱ་མིའི་གཞུང་གི་སློབ་གྲྭ་ནང་ལོགས་ད་Mandarin ཡིན་གཅིག་མིན་གཅིག་སྦྱང་དགོས་འདུག་བོད་པའི་ཡི་གེ་བོད་པའི་སྐད་ཚང་མ་རྩ་མེད་བཏང་གི་འདུག་ཁོང་ཚོ་གིས་རེད་བ། ཕ་གི་སློབ་གྲྭ་རང་བསྡད་དགོས་རེད་བ། འོ་དེ་ཆ་དེ་ཆ། གསུམ་པ་དེ་ལ་ད་གལ་ཆེན་པོ་ཆེ་ཤོས་དེ་ད་བོད་རིགས་སྤུན་ཟླ་ཚང་མ་མཁྱེན་གསལ་བ་རེད་བ། རྒྱལ་བ་རིན་པོ་ཆེ་སྐུ་མདུན་འཁྲུངས་སྐར་ལ་མཁྱེན་གསལ་བ་མེད་པ་ཡོད་མ་རེད་བ། ད་ད་ལོ་རྒྱལ་བ་རིན་པོ་ཆེ་དགུང་ལོ་91་ལ་ཕེབས་ཀྱི་ཡོད་རེད་བ། འདི་སོང་ཙང་རྒྱལ་བ་རིན་པོ་ཆེ་ད་དགུང་ལོ་བགྲེས་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་རེད། ད་ངས་རྣམ་པ་ཚང་མས་ཀྱི་བརྙན་འཕྲིན་ཊི་ཝི་ནང་ལ་གཟིགས་སྲིད་པ་རེད་བ། རྒྱལ་བ་རིན་པོ་ཆེ་དགུང་ལོ་91་ལ་ཕེབས་ཀྱི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་དགུང་ལོ་91་ལ་ཕེབས་དུས་སྒང་ལ་ཧ་ད་བར་དུ་སྐུ་ལུས་དེ་འདྲ་མང་པོ་བསྐྱོན་པ་རེད། ད་ང་རང་ཚོ་མི་བོད་པ་ཡིན་པ་ཙམ་གྱིས་བོད་པ་མི་རེ་རེ་གིས་གཅིག་པ་ག་ལ་འགན་ལེན་དང་ལས་འགན་ཆགས་བསྡད་ཡོད་རེད་བ། ཨ་ནི་གང་ཡིན་ཟེར་བ་ཡིན་ན་ང་ཚོ་ཧ་ད་ཨ་རི་ལུང་པ་རེད་བ། ཨ་རི་ལུང་པ་ག་པར་བསྡད་ཀྱི་ཡོད་ན་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་ཆགས་བསྡད་ཡོད་རེད། ཐུགས་རྗེ་བཀའ་དྲིན་དེ་ག་འདྲས་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། རྒྱུ་བ་རྒྱུ་མཚན་དེ་ཧ་གོ་ཡ་དཔེ་གལ་ཆེན་པོ་རེད། སྤྱིར་བཏང་གི་བོད་རིགས་སྤུན་ཟླ་མང་པོ་ཅིག་ནང་ལ་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཡོད་རེད་རེད་བ། ག་དུས་ཡིན་ན་ཡང་ང་ཚོ་གི་སྨོན་ལམ་རྒྱག་གི་ཡོད་རེད། མ་ཎི་བགྲང་གི་ཡོད་རེད། དེ་དང་ཆབས་ཅིག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ག་འདྲས་ཆགས་ཀྱི་ཡོད་མེད་དེ་ཧ་གོ་ཡ་དཔེ་གལ་ཆེན་པོ་ཆགས་བསྡད་ཤག་དམིགས་བསལ་གྱི་ལོ་གཞོན་པ་དེ་ཚོ་རེད་བ། ཕ་མ་གི་ཕྲུ་གུ་ལོ་གཞོན་པ་ཚོ་ལ་འགྲེལ་བཤད་རྒྱག་ཡ་དཔེ་གལ་ཆེན་པོ་ཆགས་བསྡད་ཤག་རེད་བ། དེའི་ཐོག་ལ་ངེད་ཀྱིས་ཞིབ་འཇུག་བྱེད་དུས་སྒང་ལ་ཕྱི་ལོ་1989་གི་ལོ་ལ་རྒྱལ་བ་རིན་པོ་ཆེ་ནོ་བེལ་གཟེངས་རྟགས་ཨ་ནི་ཕུལ་ནས་ཨ་ནི་བོད་པའི་མིང་འདི་ཡག་པོ་ཆགས་བྱས་རེད་བ། དང་པོ་ཉིད་ལ་ནོ་བེལ་གཟེངས་རྟགས་ཕུལ་བའི་རྒྱུ་བ་རྒྱུ་མཚན་གྱི་སྔོན་དེ་ལ་ལོ་མང་པོ་རྒྱལ་བ་རིན་པོ་ཆེ་ཨ་རི་ལུང་པ། ཡུ་རོབ། ཨ་ནི་ད་ཇ་པན། ཨེ་ཤི་ཡ་ལུང་པ་ག་བ་ག་ས་ལ་ཕེབས་བྱས་སྐུ་ལས་མང་པོ་ཞེ་པོ་ཅིག་བརྒྱབ་པ་རེད་རེད་བ། དུས་ཚོད་བཏོན་བྱས་དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་རེད་རེད་བ། ཨ་ནི་དཀའ་ལས་རྒྱག་ཡའི་ནང་ལོགས་ལ་གཙོ་བོ་འདི་ད་ནང་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མི་གི་ད་ཅིག་སེམས་པ་སྐྱིད་པོ་བསྡད་ཡ་དང་བདེ་སྐྱིད། སེམས་ལ་བདེ་སྐྱིད་དང་སེམས་ལ་རེ་བ། རང་ཡག་གི་འཚོ་བ་ལ་ཨ་ནི་ཅིག་བོད་པའི་གི་ནང་ཆོས་ཀྱི་ཐོག་ནས་ད་ཅིག་བྱང་ཆུབ་སེམས་དང་སྙིང་རྗེ་དང་གཞན་ཕན་གྱི་བསམ་བློ་བཏང་ཡག་གི་དེ་འདྲས་ཅིག་ཁོང་གིས་ད་བཀའ་སློབ་མང་པོ་ཅིག་གསུངས་བྱས། མི་མང་པོ་ཅིག་མི་ས་ཡ་མང་པོ་གི་སེམས་པ་ནང་ལོགས་ལ་རེ་བ་གསར་བ་དང་མི་ཚེ་གི་དོན་དམ་མི་ཚེ་གི་དོན་དག་གསར་བ་ཅིག་རག་ཡོད་རེད། ང་རང་ཡིན་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཉན་བྱས་དངོས་གནས་ཀྱི་མི་ཚེ་འགྱུར་བ་ཞེ་པོ་ཅིག་འགྲོ་སོང་རེད་བ། འདི་སོང་ཙང་འདི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་སྤྱི་ལོ་1989་ལ་ནོ་བེལ་གཟེངས་རྟགས་ཕུལ་བ་རེད་བ། འདི་ཕུལ་ཚར་བའི་རྗེས་ལ་ང་ཚོ་བོད་པ་ལབ་དེ་མིང་འདི་འཛམ་གླིང་ནང་ལ་དཔེ་སྐད་གྲགས་ཆེན་པོ་ཆགས་རེད། སྐད་གྲགས་ཆགས་ཡོད་པ་མ་ཟད། ད་ང་རང་ཚོ་བོད་པའི་གི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་གི་ནོ་བེལ་གཟེངས་རྟགས་ཕུལ་དུས་སྒང་པོ་ད་ནོ་བེལ་གཟེངས་རྟགས་ཞི་བདེའི་གཟེངས་རྟགས་ལབ་དུས་སྒང་པོ་ད་ང་རང་ཚོ་གི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ད་མི་ད་ཞེ་ས་མ་ཞུ་བ་ཡིན་ན་རེད་བ། དགོངས་དག་རྒྱལ་བ་རིན་པོ་ཆེ་རེད་བ། རྒྱལ་བ་རིན་པོ་ཆེ་དངོས་གནས་ཀྱི་ད་བཀའ་སློབ་ག་དུས་གསུང་དང་གསུང་གི་ཡོད་ན་ཡོད་རེད། ཨོ་ད་དངོས་གནས་ཀྱི་མི་དང་མི་དཀྱིལ་མ་ལ་འཆམ་མཐུན་དགོས་རེད། མི་ལ་བྱང་ཆུབ་སེམས་དགོས་རེད། མི་གཞན་ལ་ཕན་ཐོགས་དགོས་རེད། ཕན་མ་ཐོགས་ན་གནོད་མ་སྐྱེལ། བཀའ་སློབ་དེ་འདྲས་རང་གསུང་དུས་སྒང་པོ་ཨོ་ད་ང་རང་ཚོ་ལུང་པ་ཨ་རི་ལུང་པ་ནང་ལོགས་དང་ཀེ་ན་ཌ་ཊོ་རོན་ཊོ་ལུང་པ་ནང་ལོགས་ད་ཇ་པན་ག་པར་ཡིན་ན་རེད། ཨོ་དེ་ཚོ་མི་དེ་ཚོ་ང་ཚོ་ལུང་པ་ལ་དགོས་འདུག་ཟེར་བ། ཨ་ནི་དེ་ཚོ་མི་དེ་ཚོ་བོད་པ་ཚོ་ང་ཚོ་ལུང་པ་སླེབས་པ་ན་ང་ཚོ་ལུང་པ་ཡར་རྒྱས་100%་ནས་འགྲོ་ཡས་རེད་ཤག་ཟེར་ནས་ཁོང་ཚོ་གི་ཨ་རི་ལུང་པ་གི་འགོ་ཁྲིད་དང་ཊོ་རོན་ཊོ་ཀེ་ན་ཌ་འགོ་ཁྲིད་དེ་འདྲའི་གི་ཚོར་བ་བསམ་བློ་སླེབས་རྒྱུ་མཚན་དེ་རྒྱལ་བ་རིན་པོ་ཆེ་ནོ་བེལ་གཟེངས་རྟགས་ཀྱི་ཕུལ་བའི་གི་ཐུགས་རྗེ་བཀའ་དྲིན་ལ་ཆགས་བསྡད་ཡོད་རེད་བ། རྟེན་འབྱུང་འབྲེལ་བ་ཆགས་བསྡད་ཡོད་རེད་བ། འདི་སོང་ཙང་ནི་ང་ཚོ་བོད་པ་མང་པོ་ཅིག་ཨ་རི་ལུང་པ་དང་ཀེ་ན་ཌ་ཡུ་རོབ་དང་ཇ་པན་ག་པར་བསྡད་ཡོད་ན་རེད། དེ་འདྲས་ཅིག་ཆགས་བསྡད་ཡོད་གསལ་པོ་ཞེ་པོ་ཅིག་རེད་ཤག་རེད་བ། འདི་དང་ཆབས་ཅིག་ང་ཚོ་བོད་རང་བཙན་རང་དབང་ཤོར་བྱས་དང་པོ་རྒྱ་གར་གྱི་ས་མཚམས་ལ་སླེབས་དུས་སྒང་པོ། ཨ་ནི་ང་ཚོ་རྒྱ་གར་ས་མཚམས་ལ་སླེབས་དུས་སྒང་པོ་ད་ས་མཚམས་ལ་སླེབས་དུས་ད་བོ་ཌར་ས་མཚམས་ལ་སླེབས་དུས་སྒང་གེ་ཊི་ཡོད་རེད་བ། གེ་ཊི་དེ་དཔེ་བྱས་ང་ཚོ་ནང་ལོགས་ལ་འཛུལ་བཅུག་ཡའི་རྒྱུ་མཚན་ནང་གསར་པ་བཙལ་རྒྱུ་མཚན་ག་རེ་ཟེར་བ་ཡིན་ན། རྒྱལ་བ་རིན་པོ་ཆེ་དང་ནི་ཇ་ཝ་ལལ་ནེ་རུ་སྔོན་མ་ནས་འབྲེལ་བ་ཡག་པོ་ཡོད་པ་དང་ཨ་ནི། འདི་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡང་ཆགས་བསྡད་ཡོད་གསལ་པོ་ཞེ་པོ་ཅིག་རེད་ཤག་རེད་བ། ཡང་རྒྱ་གར་ནང་ལ་བསྡད་མཁན་བོད་རིགས་སྤུན་ཟླ་ཡིན་མཁན་དེ་ཚོ་ཡིན་ན་ཡང་རེད་བ། འོ་འདི་ཅིག་ཧ་གོ་ཡ་དཔེ་གལ་ཆེན་པོ་ཆགས་བསྡད་ཤག་རེད་བ། ད་ག་རེ་ཁ་ཐུག་ཞུ་བ་ཡིན་ན། ད་རྒྱ་གར་ནང་ལོགས་ལ་ཧ་ད་ཉེན་ཁ་ཆེན་པོ་ཞེ་དྲག་ཡོད་མ་རེད། ཅིག་བོད་པའི་གི་སྐད་དང་བོད་པའི་གི་ཡི་གེ་བོད་པའི་ངོ་བོ་བརླག་ཡ་རྒྱུ་མཚན་ག་རེ་ཟེར་བ་ཡིན་ན། རྒྱལ་བ་རིན་པོ་ཆེ་དང་ཇ་ཝ་ལལ་ནེ་རུ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་བོད་པའི་གི་གཞིས་ཆགས་བོད་པའི་གི་སློབ་གྲྭ་བོད་པའི་གི་དགོན་པ་དེ་འདྲས་ཅིག་ཚགས་ཚུད་པོ་ཅིག་ཡོད་རེད་བ། ད་དཀའ་ངལ་ཆེན་པོ་ག་པར་བསྡད་ཡོད་ཟེར་བ་ན་ཨ་རི་ལུང་པ་ནང་བསྡད་མཁན་བོད་རིགས་སྤུན་ཟླ་ཚོ་ད་གཞིས་ཆགས་ཡོད་མ་རེད། བོད་པའི་གི་སློབ་གྲྭ་གཟའ་ཟླ་བ་ནས་པ་སངས་བར་དུ་ཡོད་མ་རེད། དགོན་པ་རྩ་རྩ་དེ་འདྲས་ཡོད་མ་རེད་རེད་བ། འདི་སོང་ཙང་ང་ཚོ་གི་ད་ཨ་རི་ལུང་པ་ནང་ལ་བོད་རིགས་སྤུན་ཟླ་བསྡད་མཁན་དེ་ཚོ་ད་ང་ཚོ་གི་བོད་པའི་གི་སྐད་བོད་པའི་གི་ཡི་གེ་བོད་པའི་གི་རིག་གཞུང་བརླག་འགྲོ་ཡ་དེ་དཔེ་ཉེན་ཁ་ཆེན་པོ་ཆགས་བསྡད་ཤག་རེད་བ། འདི་དང་ཆབས་ཅིག་སྔར་དུ་ཞུས་པ་ནང་བཞིན་རེད། ད་ང་རང་ཚོ་གི་འགན་ལེན་དང་ལས་འགན་དེ་ག་འདྲས་ཆགས་བསྡད་ཤག་ཞུས་པ་ཡིན་ན། འགན་ལེན་དང་ལས་འགན་ལབ་པ་ཡིན་ན་ད་སོ་སོ་གི་responsibility ལབ་དགོས་རེད་བ། ཨིན་སྐད་ནས་ཞུས་པ་ཡིན་ན། དེ་རྒྱུ་མཚན་དེ་ག་རེ་ཆགས་བསྡད་ཞུས་པ་ཡིན་ན། སྔར་དུ་ཞུས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་གིས་སྐུ་ལས་མང་པོ་བསྐྱོན་བྱས་ནོ་བེལ་གཟེངས་རྟགས་སྤྱི་ལོ་1989་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་ཨ་རི་ལུང་པ་སླེབས་རག་ཡོད་རེད། འདི་གི་སྔོན་ལ་རྒྱ་གར་ལུང་པ་སླེབས་རག་ཡོད་རེད། འདི་སོང་ཙང་ད་ང་ཚོ་དྲིན་ལན་འཇལ་ཡ་རེད་བ། དྲིན་ལན་ལབ་པ་ཡིན་ན་ད་ག་ལབ་དགོས་རེད། ད་ཅིག་སོ་སོ་ལ་ད་ཅིག་ང་རང་འདྲ་བོ་ཡིན་ན་མི་དཀྱུས་མ་ཆགས་བསྡད་ཡོད་རེད་བ། ང་ལ་ད་དཔེར་ན་ཆ་བཞག་ན་མི་གཅིག་གིས་ང་ལ་ཨ་རི་ལུང་པ་སླེབས་ཡས་ཀྱི་བི་ཟ་ཅིག་དཀའ་ལས་བརྒྱབ་ནས་ང་ལ་སྤྲད་པ་ཡིན་ན་རེད་བ། ལོ་དེ་འདྲ་མང་པོ་དཀའ་ལས་བརྒྱབ་བྱས་ད་ང་ལ་བི་ཟ་ཅིག་སྤྲད་པ་ཡིན་ན། ད་ང་ཨ་རི་ལུང་པ་སླེབས་བྱས་ང་ལས་ཀ་རག་རེད། ང་རང་ནང་མི་འཇུ་ཐུབ་ཡོད་རེད། ང་རང་ཁང་པ་ཉོས་ཡོད་རེད། མོ་ཊ་ཉོས་ཡོད་རེད། ད་ངེད་ཀྱིས་ཕར་འོ་ཐུགས་རྗེ་ཆེ་ལབ་ནས་ད་ཕར་ཅིག་སྤྲད་ཡས་ཅིག་དགོས་རེད་བ། དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། དེ་སོང་ཙང་ད་ང་ཚོ་སོ་སོ་ཨ་རི་ལུང་པ་ནང་ལ་ད་བྲེལ་བ་ཡོད་རེད། བྲེལ་བ་མེད་ལབ་ཀྱི་མེད་རེད་བ། ང་རང་ཡིན་ན་ཡང་ནང་ལ་ད་སྤུ་གུ་གཉིས་ཡོད། ལས་ཀ་ཡོད་རེད་བ། སོ་སོ་ཡིན་ན་ཡང་ད་འགྲོ་སོང་བཏང་དགོས་དེ་འདྲས་འདི་ཡོད་རེད་བ། ཡིན་ནའི་ཡང་ག་དུས་ཡིན་ན་ཡང་སོ་སོ་ནང་ལ་སྤུ་གུ་ལ་བོད་སྐད་རྒྱབ་ཀྱི་ཡོད་རེད་བ། འོ་འདི་གལ་ཆེན་ཆེ་ཤོས་ཤིག་རེད་ཤག་རེད་བ། འདི་དང་ཆབས་ཅིག་གཟའ་སྤེན་པ་ལ་བོད་ཡིག་སློབ་གྲྭ་བཏང་གི་ཡོད་རེད་བ། འོ་འདི་ཆ་འདི་ཆ་ར་ནང་ལོགས་ལ་ང་རང་དང་ང་རང་སྐྱེ་དམན་ད་ང་ཚོ་གི་སྒྲིག་འཛུགས་གསར་བ་ཅིག་བཟོས་ཡོད་རེད་བ། སྒྲིག་འཛུགས་གསར་བ་དེ་ག་རེ་ཞུ་བ་ན་ང་རང་སྐྱེ་དམན་ང་རང་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། སྒྲིག་འཛུགས་གསར་བ་དེ་ག་རེ་ཟེར་བ་ཡིན་ན་ནང་ལོགས་ལ་བོད་སྐད་མ་བཤད་རྒྱག་ཡ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན་ སྔར་དུ་ཞུས་པ་ནང་བཞིན་རེད། བོད་ནང་ལོགས་ལ་སློབ་གྲྭ་བརྒྱ་ཕྲག་མང་པོ་སྒོ་བརྒྱབ་ཡོད་པ། བོད་པའི་ཕྲུ་གུ་ས་ཡ་མང་པོ་རྒྱ་མིའི་གཞུང་གིས་སློབ་གྲྭ་ནང་བླུགས་ཡོད་པ། བོད་པའི་གི་ཡི་གེ་བོད་པའི་གི་སྐད་བོད་པའི་གི་ངོ་བོ་ཚང་མ་རྩ་མེད་བཏང་གི་ཡོད་པ། འདི་སོང་ཙང་ད་ང་ཡིན་ན་དེ་ཅིག་འགན་ལེན་དང་ལས་འགན་ཅིག་ཆགས་བྱས་ཨ་ནི་འདི་རང་གནང་གི་ཡོད་ཟེར་ནས་ཞུ་ཡས་ཡིན་རོ། འདི་སོང་ཙང་ད་ལྷན་རྒྱས་རྣམ་པ་ཚོ་ཨ་རི་ལུང་པ་ལ་བསྡད་མཁན་དམིགས་བསལ་གྱི་རོ། ཡིན་གཅིག་མིན་གཅིག་སོ་སོ་སྤུ་གུ་ལ་བོད་སྐད་རྒྱབ་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡོད་རོ། རྒྱུ་བ་རྒྱུ་མཚན་སྔར་དུ་ཞུས་པ་ནང་བཞིན་རེད། ད་བོད་ནང་ལོགས་ལ་Ethnic Unity Law རེད་བ། རིག་གཞུང་གཅིག་སྒྲིལ་གྱི་སྒྲིག་འཛུགས་གསར་བ་ཅིག་བཟོས་ཚར་ཤག་ཁྲིམས་གསར་བ་དེ་སྔར་དུ་ཞུས་པ་ནང་བཞིན་རེད། ད་བོད་སྐད་རྦད་རྒྱབ་ཡས་མེད་པ་བཟོས་ཡས་རེད་ཤག་ད་ནང་ལོགས་ཡིན་ན་ཡང་བོད་སྐད་རྒྱབ་ཡས་མེད་པ་བཟོས་ཡས་རེད་ཤག་རེད་བ། ལོ་3ནས་བྱས་ནས་ད་སྤུ་གུ་འཛིན་གྲྭ་12བར་དུ་ལོ་18 19བར་དུ་རེད་བ། ཁོང་ཚོ་གིས་རྒྱ་སྐད་ཡིན་གཅིག་མིན་གཅིག་སྦྱང་དགོས་འདུག་སྦྱང་གི་མེད་ལབ་ཡས་མི་འདུག་རེད་བ། ད་དེ་ཉེན་ཁ་ཆེན་པོ་ཞེ་པོ་ཆགས་བསྡད་ཤག་རེད་བ། ད་ང་ཚོ་དུས་ཚོད་དེ་ཞེ་དྲག་ཞེ་དྲག་ཡོད་མ་རེད་རེད་བ། དུས་ཚོད་དེ་ད་ཁོ་མགྱོགས་པོ་ཞེ་པོ་འགྲོ་གི་འདུག་བ། རྒྱལ་བ་རིན་པོ་ཆེ་ད་ད་ལོ་སྐུ་མདུན་འཁྲུངས་སྐར་ཕྱི་ཟླ་7པའི་ཏ་རིག་6ལ་དགུང་ལོ་91ཕེབས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཀོ་མིཊ་མེན་ཊི་རེད་བ། རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་པ་དེ་བོད་པའི་གི་སྐད་བོད་པའི་གི་ངོ་བོ་བོད་པའི་གི་རིག་གཞུང་སྲུང་སྐྱོབ་ཆེད་དུ་ཆགས་བསྡད་ཡོད་རེད། འདི་སོང་ཙང་ང་ཚོ་རྒྱལ་བ་རིན་པོ་ཆེ་ལ་གལ་སྲིད་ད་སྐུ་མདུན་འཁྲུངས་སྐར་གྱི་ད་སོ་སོ་གི་རྔན་པ་འདྲ་བོ་ཅིག་སྤྲད་ཡ་ད་སོ་སོ་གི་དྲིན་ལན་འདྲ་བོ་ཅིག་ཡ་ཡིན་ན་ཡོད་ནི་མེད་ནི་འདི་སོ་སོ་གི་ནང་ལ་སྤུ་གུ་ལ་བོད་སྐད་རྒྱབ་ཡས་དེ་ཆགས་བསྡད་ཡོད་རེད། དེ་ཡིན་གཅིག་མིན་གཅིག་ལྷན་རྒྱས་རྣམ་པ་ཚོ་བསམ་བློ་རྒྱ་ཆེན་པོ་ཞིག་བཏང་རོགས་གནང་ཟེར་ནས་ཞུ་ཡས་ཡིན་རེད་བ། འོ་འདི་དཔེ་གལ་ཆེན་པོ་རེད་ཤག་དམིགས་བསལ་གྱི་ད་ང་རང་ཡིན་ན་དོ་སྣང་བྱེད་དུས་མགོན་པོ་ཕ་མ་མང་པོ་ཅིག་སྤུ་གུ་ལ་ཨ་ནི་ཨིན་ཇི་སྐད་རྒྱབ་པ་ངེད་ཀྱིས་མང་པོ་ཅིག་དོ་སྣང་བྱེད་ཀྱི་འདུག་རེད་བ། མཚམས་མཚམས་ད་ང་ཚོ་ཤོར་འགྲོ་གི་ཡོད་རེད། ད་ཡང་མཚམས་མཚམས་ཅིག་ཤོར་འགྲོ་གི་འདུག་རེད་ལ་འདུག་ཟིན་ནས་ཡང་འཐུས་ཤོར་འགྲོ་བ་ཡིན་ན་ཉི་མ་གཅིག་ཨིན་ཇི་སྐད་ཤོར། ཉི་མ་གཉིས་ཤོར། ཉི་མ་གསུམ་ཤོར། ཉི་མ་བཞི་ཉི་མ་ལྔ་ཤོར་བ་ཡིན་ན་ད་བདུན་ཕྲག་གཅིག་ལ་ཉི་མ་བདུན་མ་ཞིག་ཡོད་མ་རེད་བ། ཨ་ནི་ང་ཚོ་འདི་ཡིན་གཅིག་མིན་གཅིག་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་ཞུ་ཡ་ཡིན། དམིགས་བསལ་གྱི་ནང་ལོགས་ལ་ཨ་ནི་བོད་སྐད་རང་རྒྱབ་ཡས་ཀྱི་སོ་སོ་ནང་མི་གི་ནང་གི་ཁྲིམས་ཅིག་བཟོས་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན་རེད་བ། ང་རང་འགྲོ་བ་ཡིན་ན་ནང་ལ་ཧ་ད་བུ་མོ་ལོ་7དང་ལོ་2ཅིག་ཡོད་རེད་བ། ཨ་ནི་མི་མང་པོ་ཅིག་ང་རང་ལབ་མཁན་བྱུང་སོང་། ཁྱོད་རང་དངོས་གནས་སོང་སྤུ་གུ་ཚོ་བོད་སྐད་ཡག་པོ་རྒྱག་གི་འདུག་ཨ་ནི་དཔེ་ཡག་པོ་འདུག་འདི་ལབ་མཁན་བྱུང་སོང་རེད་བ། ཨ་ནི་རྒྱུ་བ་རྒྱུ་མཚན་དེ་ང་དང་ང་རང་སྐྱེ་དམན་གཉིས་ཀ་དཀའ་ལས་རྒྱག་གི་ཡོད། ནང་ལ་ང་ཚོ་སྐྱེ་དམན་གཉིས་ཀ་གཅིག་པུ་ཅིག་མ་རེད། ང་ཚོ་སྤུ་གུ་གཉིས་ཀ་ང་ཚོ་བཞི་ཀ་གི་ཧ་རུ་བ་རུ་ནང་ལ་སོ་སོ་སོ་དྲན་གསོ་ལབ་ཡ་དང་ནང་ལ་བོད་སྐད་མ་གཞི་རྒྱབ་ཀྱི་མེད་པ་ཨིན་ཇི་ཚིག་གཅིག་ཐོན་པ་ཡིན་ན་ཡང་ང་རང་གིས་བཀག་གི་ཡོད། ཨ་ནི་དེ་བོད་སྐད་རྒྱག་དགོས་རེད། ཁྱོད་རང་སུ་རེད་ལབ་ནས་དེ་འདྲས་ཀྱི་དྲན་གསོ་ལབ་ཀྱི་ཡོད་རེད་བ། ཨ་ནི་ཞོགས་ཀས་སྔ་པོ་ལངས་པ་དང་ཡིན་གཅིག་མིན་གཅིག་ཕྱག་འཚལ་ཡ་དང་ཕྱག་གསུམ་འཚལ་བཅུག་གི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་གངས་རི་ར་བས་སྐྱོར་བཅུག་གི་ཡོད། ཨ་ནི་དྲན་གསོ་ལབ་ཀྱི་ཡོད། ང་སུ་རེད། ང་སུ་རེད། ང་བོད་པ་རེད། ང་བོད་པ་ཡིན་ན་ང་བོད་སྐད་རྒྱག་གི་ལབ་ནས་ཞོགས་ཀས་རྟག་པར་དེ་འདྲ་ཞིག་དྲན་གསོ་ལབ་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན་རེད་བ། ད་འདི་ང་ཚོའི་ནང་མི་ཚང་མས་ཀྱི་ནང་མི་ནང་ལ་ཡོད་པའི་གི་ནང་མི་རེ་རེ་གི་ཁྲིམས་ཀྱི་ནང་ལ་དེ་འདྲ་ཅིག་བཟོས་ཐུབ་པ་ཡིན་ན་ད་ཧ་ད་ང་དུ་ཞུ་བ་ནང་བཞིན་རེད། བོད་ནང་ལོགས་ལ་Ethnic Unity Law ལབ་ནས་གསར་བ་ཅིག་བཟོ་རྒྱུ་དེ་ལ་ང་རང་ཚོ་གི་ད་པྲོ་ཊེསི་རོ་ང་རང་ཚོ་གི་ངོ་རྒོལ་རྒྱབ་པའི་གི་ད་ག་རེ་བྱེད་འདོད་རེད་ཟེར་བ་ཡིན་ན་ང་རང་ཚོ་བོད་པ་ཚང་མ་རེ་རེ་ནང་མི་རེ་རེ་གི་ནང་ལོགས་ལ་ང་ཚོ་གི་ཁྲིམས་ཅིག་བཟོས་ཐུབ་པ་ཡིན་ན། ང་རང་འགྲོ་བཞིན་པ་ནི་ནང་ལོགས་གྱང་ནང་ལོགས་ང་རང་གི་པོ་སི་ཊར་རྒྱག་ཡོད་རེད་བ། ཨ་ནི་དེ་ལ་བྲིས་ཡོད་རེད་རེད་བ། ང་སུ་རེད། ང་བོད་པ་ཡིན། ཨ་ནི་རྒྱུ་བ་རྒྱུ་མཚན་ངེད་ཀྱིས་གསུམ་འགྲེལ་བཤད་རྒྱག་ཡོད། དེ་ནང་གལ་ཆེ་པོ་ནི་ཆེ་ཤོས་དེ་ད་བོད་ནང་ལོགས་ལ་སློབ་གྲྭ་བརྒྱ་ཕྲག་མང་པོ་སྒོ་བརྒྱབ་ཚར་ཡོད། བོད་པའི་ཕྲུ་གུ་ས་ཡ་མང་པོ་རྒྱ་མིའི་གཞུང་གི་སློབ་གྲྭ་ནང་ལ་བླུགས་ཡོད་བ། ཨ་ནི་བོད་པའི་གི་ཡི་གེ་བོད་པའི་སྐད་བོད་པའི་གི་ཆོས་ཚང་མ་རྩ་མེད་བཏང་གི་ཡོད་བ། ཨ་ནི་རྒྱ་ནག་གཞུང་གིས་ད་འཛམ་གླིང་ནང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་བ་ཡིན་ན་བོད་ལབ་ཡ་དེ་ག་དུས་ཡིན་ན་ཡང་རྒྱ་མི་དེ་མཉམ་དུ་རེད། བོད་ལོགས་ཀ་ལབ་ཡ་དེ་ཡོད་མ་རེད། རྒྱ་ནག་གཞུང་གིས་ལབ་ཀྱི་ཡོད་རེད། ད་ང་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་བ་ན་ང་རང་ཚོ་ལོགས་ཀ་ཡིན་ན་ང་རང་ཚོ་བོད་པའི་གི་སྐད་ལོགས་ཀ་ཡོད་རེད། བོད་པའི་གི་ཡི་གེ་ལོགས་ཀ་ཡོད་རེད། འདི་སོང་ཙང་འདི་བོད་པའི་གི་ཡི་གེ་དང་བོད་པའི་གི་སྐད་འདི་ང་རང་ཚོ་བོད་ལབ་དེ་ལོགས་ཀ་ཡོད་པ་སྟོན་གྱི་ཡོད་རེད། ང་ཚོ་ལུང་པ་འདི་ལོགས་ཀ་ཅིག་ཡོད་པ། ང་ཚོ་ལུང་པ་འཕྲོག་ཡོད་པ་རེད་བ། འདི་ང་རང་ཚོ་གི་ད་དཔང་རྟགས་རེད་བ། པུ་རུཕ་ཡོད་ནི་མེད་ནི་ཆགས་བསྡད་ཡོད་རེད། དེ་རྒྱ་མིའི་གཞུང་གིས་ཧ་གོ་ཡོད་རེད། དེ་སོང་ཙང་ཁོང་ཚོ་གིས་ད་ག་རེ་བྱེད་ཀྱི་འདུག་རེད་བ། Ethnic Unity Law བཟོས། ལོ་7་8་སྔོན་ལ་བོད་ནང་ལ་སློབ་གྲྭ་བརྒྱ་ཕྲག་མང་པོ་སྒོ་བརྒྱབ། བོད་པའི་ཕྲུ་གུ་ས་ཡ་མང་པོ་རྒྱ་མིའི་གཞུང་གི་སློབ་གྲྭ་ནང་བླུགས། སློབ་གྲྭ་ནང་བླུགས་བྱས་ནང་འགྲོ་ཡ་ཡོད་མ་རེད། ད་བོར་ཌིང་སི་ཀུལ་ལ་སློབ་གྲྭ་ནང་ལོགས་རང་བསྡད་དགོས་རེད། སློབ་གྲྭ་ཚར་ན་ཡང་བསྡད་དགོས་རེད། ཕ་མ་སྤུ་གུ་ཐུག་ཡ་ཡོད་མ་རེད། སྤུ་གུ་ཕ་མ་ཐུག་ཡ་ཡོད་མ་རེད། སེམས་པ་ག་ཚོད་མང་པོ་ན་གི་རེད། རེད་བ། སོ་སོ་བསམ་བློ་བཏང་དང་། སོ་སོ་སྤུ་གུ་ལོ་3། ལོ་5། ལོ་6་དེ་འདྲ་ཅིག་ལག་པ་ནས་འཕྲོག་བྱས་རྒྱ་མིའི་གཞུང་སློབ་ནང་བླུགས། ཐུག་ཡ་ཅིག་མེད། ད་རྗེས་ནས་ཁོང་ཚོ་གིས་རྒྱ་སྐད་རྒྱག་ནས་མར་སླེབས་དུས་ཀུན་པོ་བོད་སྐད་ཅིག་མ་ཤེས་ན་ག་ཚོད་སེམས་པ་སྐྱོ་ས་རེད། རེད་བ། འོ་དེ་འདྲས་ཅིག་གནས་སྟངས་ཛ་དྲག་པོ་ཆགས་བསྡད་ཡོད་རེད། འདི་སོང་ཙང་ང་ཚོ་འགྲོ་བ་ཡིན་ན་ནང་གི་གྱང་ལ་དེ་འདྲས་ཅིག་བསྒར་ཡོད་རེད་བ། ཁྲིམས་རང་བཟོས་ཡོད། ནང་ལ་བོད་སྐད་རྒྱག་ཡ་མ་གཞི་ཡོད་མ་རེད་ཟེར་དེ་འདྲས་ཅིག་བཟོས་ཀྱི་ཡོད་རེད་བ། ད་ལྟ་བར་དུ་ང་རང་ཚོ་འདི་གིས་ད་ང་རང་འགྲོ་བྱེད་པ་ན་ཞུ་ཕན་ཐོགས། ཁ་སང་ནང་ལ་འཛུལ་བ་དང་ནང་ལོགས་ཀྱི་གྱང་སྒང་ལ་བསྒར་ཡོད་རེད་བ། སོ་སོའི་དྲན་གསོ་ལ་ཡང་བྱེད་དུ་རེད་བ། དེ་འདི་དང་ཆབས་ཅིག་ང་རང་འགྲོ་བ་ཡིན་ན་ཞོགས་ཀས་རྟག་པར་ཡར་ལངས་པ་དང་ཨ་ནི་ལམ་སང་ཡར་ལངས་ཀྱི་མེད་རེད་བ། སོ་སོ་དྲན་གསོ་ལངས་ཀྱི་ཡོད་རེད་བ། དང་པོ་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་། གཉིས་པ་དེ་ལ་ང་སུ་རེད། ང་བོད་པ་རེད་ཤག་བོད་པ་ཡིན་པ་ཙམ་གྱིས་ང་བོད་སྐད་རྒྱག་དགོས་འདུག་སྤུ་གུ་ལ་བོད་སྐད་རང་རྒྱག་གི་ཟེར་དྲན་གསོ་ལངས་ཀྱི་ཡོད་བ། ཨ་ནི་བོད་ནང་སློབ་གྲྭ་བརྒྱ་ཕྲག་མང་པོ་སྒོ་བརྒྱབ་ཚར་རེད། ད་བོད་པའི་ཕྲུ་གུ་ས་ཡ་མང་པོ་རྒྱ་མིའི་གཞུང་གི་སློབ་ནང་བླུགས་རེད་ཟེར་བ། འདི་ང་ཡིན་གཅིག་མིན་གཅིག་དེ་རིང་སྤུ་གུ་ལ་བོད་སྐད་རྒྱག་དགོས་ཟེར་དྲན་གསོ་ལངས་ཀྱི་ཡོད་བ། འདི་དང་ཆབས་ཅིག་ཨ་ནི་དགོང་དག་མ་ཉལ་སྔོན་ལ་ཡང་སོ་སོའི་སྒོ་ནས་དྲན་གསོ་ལངས་ཀྱི་ཡོད། ཨོ་དེ་རིང་ངས་སྤུ་གུ་ལ་བོད་སྐད་རྒྱག་སོང་རྒྱག་མ་སོང་། གོ་བ་ག་དུས་ཨིན་ཇི་ཤོར་སོང་། སང་ཉིན་ང་འདི་ལས་ཡག་ང་བོད་སྐད་རྒྱག་གི་ཟེར་ལབ་ཡ་ཅིག་ཡོད་རེད་བ། དེ་འདྲ་རང་གནང་གི་ཡོད་ས་ནས་ཞུ་ཡ་ཡིན་རེད་བ། འདི་དང་ཆབས་ཅིག་ཕ་མ་ཁ་ཤས་ཀྱིས་ཡང་སེམས་པ་ནང་ལ་དེ་འདྲའི་ཅིག་སེམས་ཁྲལ་ཡོང་སྲིད་ཡ། ད་ངའི་བོད་སྤུ་གུ་ཚོ་བོད་སྐད་རང་རྒྱག་ཨིན་ཇི་མ་ཤེས་ན་ག་རེ་བྱེད་ག་ལབ་བསམ་སྲིད་རེད་བ། ཨིན་ཇི་མ་ཤེས་པའི་སེམས་ཁྲལ་ཁྱོན་ནས་མི་འདུག་གང་ཡིན་ཟེར་བ་ཡིན་ན་ང་རང་ང་ད་བུ་མོ་ལོ་7་འདི་ཨིན་ཇི་ཧ་ལས་ཡག་པོ་རྒྱག་གི་ཡོད། བོད་སྐད་ཧ་ལས་ཡག་པོ་རྒྱག་གི་ཡོད། ང་ཚོ་ང་ད་བར་དུ་ནང་ལ་བོད་སྐད་མ་ཤེས་རྒྱག་ཡོད་མ་རེད། རེད་བ། འོ་འདི་ཅིག་ཞུས་ན་བསམ་སོང་། ལྷན་རྒྱས་རྣམ་པ་ཚོ་ཡང་ད་ངེད་ཀྱི་ནང་ལོགས་ལ་ད་ག་ལབ་དགོས་རེད། ང་རང་ཚོ་གི་ཁྲིམས་འདྲ་བོ་ཅིག་ང་ཚོ་ནང་ལ་བཟོས་ཡོད་པ་དེ་ངས་ང་ཚོ་ནང་གྱང་ནང་ལ་བརྒྱབ་ཡོད། ངས་བྱས་ནས་འདི་ནང་བླུགས་རོགས། ཡང་གལ་སྲིད་ལྷན་རྒྱས་རྣམ་པ་ཚོ་འདི་སོ་སོ་ནང་ལ་བརྒྱབ་པའི་གི་ཅིག་འདོད་པ་འདྲ་བོ་ཅིག་དེ་འདྲ་ཅིག་ཡོད་ན་ང་རང་ལ་ཨ་ནི་སོ་སོ་ལ་བ་ལ་ཀོ་མེན་ནང་བྲིས་ན་འགྲིག་ཡོད་རེད་བ། ཨ་ནི་ལྷན་རྒྱས་རྣམ་པ་ཚོ་ཨི་མེལ་འདི་ཕུལ་བྱས་ངེད་ཀྱི་ཨི་མེལ་བཏང་བཞག་ན་ཡང་འགྲིག་ས་རེད་ཟེར་ནས་ཞུ་ཡས་ཡིན་རེད་བ། ཨ་ནི་འོ་འདི་རང་ཞུ་ཡས་ཡིན། ད་ལྷན་རྒྱས་རྣམ་པ་ཚོ་ཡིན་གཅིག་མིན་གཅིག་བསམ་བློ་རྒྱ་ཆེན་པོ་བཏང་རོགས་གནང་། དམིགས་བསལ་གྱི་ཨ་རི་ལུང་པ་ནང་བསྡད་མཁན་དེ་ཚོ་རེད་བ། ཁེ་ན་ཌ། ཊོ་རོན་ཊོ། ཨ་རི་ལུང་པ་ག་པར་བསྡད་ཀྱི་ཡོད་ན་རེད། ཡིན་གཅིག་མིན་གཅིག་ད་བོད་ནང་ལོགས་ལ་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཤག་རེད་བ། ད་རང་ཁྲིམས་གསར་པ་ཅིག་བཟོས་བསྡད་ཤག་ད་ཁྲིམས་བཟོས་ཚར་ཤག་ད་བོད་པའི་གི་སྐད། བོད་པའི་གི་ཡི་གེ། བོད་པའི་གི་རིག་གཞུང་ད་རྦད་རྦད་རྩ་མེད་བཏང་ཡ་རེད་ཤག་ད་ང་རང་ཚོ་ཨ་རི་ལུང་པ་ནང་ལོགས་ལ་ང་ཚོ་རང་གི་ཤུགས་མ་རྒྱག་ན་ད་ང་ཚོ་ལོ་10་15་རྗེས་ལ་ང་ཚོ་གི་བོད་པའི་གི་ངོ་བོ། བོད་པའི་གི་ཨའི་ཌེན་ཊི་ཊི་ལབ་དགོས་རེད་བ། བོད་པའི་གི་སྐད། བོད་པའི་གི་ཡི་གེ་རྦད་རྦད་བརླག་འགྲོ་ཡ་གི་ཉེན་ཁ་ཆེན་པོ་ཞེ་པོ་ཆགས་བསྡད་ཤག་འདི་དང་ཆབས་ཅིག་སྔར་དུ་ཞུས་པ་ནང་བཞིན་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་91་ལ་ཕེབས་ཀྱི་ཡོད་རེད། ཕྱི་ཟླ་7་པའི་ཏ་རིག་6་ལ་རེད་བ། སྐུ་མདུན་དྲུང་ཕེབས་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ལ་གལ་སྲིད་ལྷན་རྒྱས་རྣམ་པ་ཚོ་ཨ་ནི་སོ་སོ་གི་ད་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་པ། ཀོ་མིཊ་མེན་ཊི་གསུམ་པ་དེ་ལ་རྒྱབ་སྐྱོར་གནང་ཡ་གི་འདོད་པ་ཡོད་པ་ཡིན་ན། འདི་ལས་ལྷག་ག་ཡོད་མ་རེད་ཟེར་ནས་ཞུ་ཡས་ཡིན། འདི་དང་ཆབས་ཅིག་ཡང་ལྷན་རྒྱས་རྣམ་པ་ཚོ་སྤུ་གུ་མེད་པའི་གི་ཡང་ད་ཅིག་སྤུ་གུ་མེད་རྒྱུ་ད་བོད་རིགས་སྤུན་ཟླ་འདི་ཡོད་རེད་བ། ཡང་ཨ་ནི་ལྷན་རྒྱས་རྣམ་པ་ཚོ་ཡིན་ན་ཡང་ད་ཅིག་ཡང་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་པའི་དོན་དག་ལ་ད་སོ་སོ་རྣམ་དཔྱོད་དང་ཤེས་རབ་བེད་སྤྱོད་ཅིག་འདྲ་མི་འདྲ་བྱས་ཡོད་རེད་ཟེར་ནས་ཞུ་ཡས་ཡིན་རེད་བ། ཚོགས་པ་འདྲ་མི་འདྲ་ཡོད་རེད། སྤྱི་མཐུན་ཚོགས་པ་ལ་དང་བླངས་ཐོན་བྱས་རྒྱབ་སྐྱོར་བྱས་ཡོད་རེད་བ། འདི་དང་ཆབས་ཅིག་དབུ་མའི་ལམ་གྱི་ཚོགས་པ་ཡོད་རེད། གཞོན་ནུ་ཚོགས་པ་ཡོད་རེད། ད་མང་པོ་ཞེ་པོ་ཅིག་ཚོགས་པ་ཡོད་རེད་ཟེར་ནས་ཞུ་ཡིན། དེ་ཚང་མར་རྒྱབ་སྐྱོར་གནང་ཐུབ་པ་ཡིན་ན་བོད་པའི་གི་རིག་གཞུང་ཐོག་ལ་ཨ་ནི་རྒྱབ་སྐྱོར་གནང་གི་ཡོད་རེད་བ། འོ་འདི་རང་ཞུ་ཡས་ཡིན། ལགས་སོ། ལྷན་རྒྱས་རྣམ་པ་ཚོ་ཨ་ནི་གལ་སྲིད་ངེད་ཀྱི་བརྙན་ཐུང་འདི་ལྷན་རྒྱས་རྣམ་པ་ཚོ་ད་ཅིག་སེམས་ནང་ཏག་ཏག་ཅིག་བསྡད་ཀྱི་ཡོད་ན་ཨ་ནི་གང་མང་མང་ཅིག་ཤེར་བྱེད་རོགས་གནང་། ང་རང་གི་དམིགས་ཡུལ་འདི་ད་ག་རང་ཡིན། ཡུ་ཊུབ་དྲ་རྒྱ་འདི་བཟོ་ཡས་དགོས་པ་རྒྱུ་མཚན་གཙོ་བོ་འདི་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡས་དང་བོད་ནང་ལོགས་ལ་ད་གནས་སྟངས་ག་རེ་ག་རེ་ཆགས་ཀྱི་ཡོད་མེད་དེ་འདྲས་ཅིག་སོ་སོ་འགྲོ་བ་ནས་ད་ལོ་འབྲིང་ང་ཆགས་བསྡད་ཡོད། ང་རང་འགྲོ་ལོ་གཞོན་པ་འབྲིང་ང་མང་པོ་ཡོད་རེད་བ། ཨ་རི་ལུང་པ་ནང་ལོགས་ལ་དང་རྒྱ་གར་ལུང་པ་ནང་ག་པར་ཡིན་ན་ཡིན་རེད་རེད་བ། ཨོ་དེ་ད་དེ་ཞུས་ན་ས་དྲན་པ་བརྗེད་རོགས་བྱེད་ཟེར་བ། ད་གལ་སྲིད་རྒྱ་གར་ལུང་པ་ནང་ལོགས་ཡང་བོད་རིགས་སྤུན་ཟླ་མང་པོ་ཅིག་ཨ་རི་ལུང་པ་ལ་སྤོས་ཀྱི་འདུག་བ། ཨ་ནི་ཕ་མ་རྣམ་པ་ཚོ་ད་ཅིག་དམིགས་བསལ་གྱི་ལོ་གཞོན་པ་མང་པོ་སླེབས་ཀྱི་འདུག་བ། ཕ་མ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ལོ་གཞོན་པ་ལ་ཨ་ནི་ཅིག་ཨ་རི་ལུང་པ་མ་འགྲོ་སྔོན་ལ་འགྲེལ་བཤད་རྒྱག་རོགས་གནང་། ཡིན་གཅིག་མིན་གཅིག་ རེད། ད་ཨ་རི་ལུང་པ་ལ་ལས་ཀ་བྱེད་དགོས་རེད། སློབ་སྦྱོང་བྱེད་དགོས་རེད། ད་གཙོ་བོ་དེ་མང་པོ་ཅིག་པེ་ཤག་བཟོ་བ་སླེབས་ཀྱི་ཡོད་རེད་བ། པེ་ཤག་བཟོ་ཡས་སློབ་སྦྱོང་བྱེད་ཡས་ཚོ་གལ་ཆེན་པོ་རེད། ཡིན་ན་ཡང་གལ་ཆེ་ཤོས་དེ་ཡིན་གཅིག་མིན་གཅིག་ནང་ལ་བོད་སྐད་རྒྱག་རོགས་གནང་ཟེར། འདི་ཕ་མ་རྣམ་པ་ཚོ་ཡིན་གཅིག་མིན་གཅིག་སྤུ་གུ་ཚོར་བསླབ་བྱ་རྒྱག་རོགས་གནང་ཟེར་ཞུ་ཡིན། གང་ཡིན་ཟེར་བ་ན་ཨ་རི་ལུང་པ་ནང་ལ་རྒྱ་གར་ནས་མི་མང་པོ་ཞེ་པོ་ཅིག་སླེབས། མི་མང་པོ་ཅིག་ད་སློབ་སྦྱོང་དང་པེ་ཤག་རྐྱང་ལ་འཐོམས་ནས་དེ་ཨ་ནི་བོད་པའི་གི་རིག་གཞུང་དང་བོད་པའི་གི་ངོ་བོ་བོད་པའི་གི་སྐད་འཐུས་ཤོར་འགྲོ་མཁན་དེ་འདྲ་ཅིག་ཧ་ད་ཛ་དྲག་པོ་ཞེ་པོ་ཆགས་བསྡད་ཤག་རེད་བ། འོ་དེ་ཅིག་ཡང་དྲན་གསོ་ལ་ཡང་ཆེད་དུ་ཞུ་ཡས་ཡིན། འོ་ལགས་སོ། ལྷན་རྒྱས་རྣམ་པ་ཚོ་ཨ་ནི་ད་མི་མང་རྣམ་པ་ཚོ་གང་མང་མང་ཅིག་འདི་བི་ཌི་ཡོ་འདི་ཤེར་བྱེད་རོགས་གནང་། བོད་ནང་ལོགས་ལ་གནས་སྟངས་ཛ་དྲག་པོ་ཞེ་པོ་ཆགས་བསྡད་ཤག་ཨེཐ་ནིག་ཡུ་ནི་ཊི་ལོ་གསར་པ་བོད་པའི་གི་སྐད་འདི་རྦད་རྦད་རྩ་མེད་བཏང་ཡག་གི་ཁྲིམས་བཟོས་ཚར་ཤག་གཉིས་པ་འདི་ལ་གལ་ཆེན་པོ་ཆེ་ཤོས་ད་རྒྱལ་བ་རིན་པོ་ཆེ་ད་ལོ་སྤྱི་ཟླ་7པའི་ཏ་རིག་6་སྐུ་མདུན་འཁྲུངས་སྐར་ལ་དགུང་ལོ་91ལ་ཕེབས་ཀྱི་ཡོད་རེད། ད་ང་ཚོ་ཚང་མ་གཅིག་སྒྲིལ་མཐུན་སྒྲིལ་བྱས་བྱས་ཨ་ནི་བོད་པའི་གི་སྐད་དམིགས་བསལ་གྱི་ཕ་མ་རྣམ་པ་ཚོ་སྤུ་གུ་ལ་ཡིན་གཅིག་མིན་གཅིག་ནང་ལ་བོད་སྐད་རྒྱག་རོགས་གནང་ཟེར་ནས་ཞུ་ཡས་ཡིན། གལ་སྲིད་ཧ་ད་བོད་ནང་ལོགས་ལ་ཁྲིམས་འཆར་འདི་ལ་ང་རང་ཚོ་གི་ངོ་རྒོལ་རྒྱག་པའི་གི་ཡོད་ནའི་མེད་ནའི་འདི་ང་རང་ཚོ་ནང་ལོགས་ནས་ནང་མི་རེ་རེ་བྱས་ནས་ནང་མི་ཅིག་ང་ཚོ་གི་ནང་ལ་བོད་སྐད་རྒྱབ་བྱས་བོད་སྐད་རྒྱབ་པའི་གི་ཁྲིམས་ཅིག་བཟོས་ཐུབ་པ་ཡིན་ན། ཨ་ནི་འདི་ང་ཚོ་རྒྱ་ནག་གཞུང་ལ་ང་ཚོ་གི་ཧ་ད་ཁྲིམས་གསར་པ་བཟོ་རྒྱུ་འབྱོར་བ་འདི་ལ་ང་ཚོ་གི་ངོ་རྒོལ་རྒྱབ་པའི་གི་ཡོད་ནའི་མེད་ནའི་གི་ལམ་སྟོན་འདི་འོ་འདི་རེད་བསམ་གྱི་འདུག་ར། འོ་འདི་ཞུ་ཡས་ཡིན། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་ཆགས་བསྡད་ཤག་ར། ཨ་ནི་བརྙན་ཐུང་འདི་རིང་པོ་ར་ཆགས་སོང་། དགོངས་ཚུལ་རང་ཞུ་གི་ཡོད་ར། མཐའ་མ་འདི་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་རྒྱལ་བ་རིན་པོ་ཆེ་བོད་ལ་མགྱོགས་པོ་གདན་འདྲེན་ཞུ་བའི་གི་རེ་བ་དང་སྨོན་ལམ་ཡོད་ཟེར་ནས་ཞུ་ཡས་ཡིན། འོ་ལགས་སོ། ཨ་ནི་བཀའ་དྲིན་ཆེ། ཚེ་རིང་། སོ་སོ་ཅིག་ད་ཁང་པ་རུ་བྱས་བྱས་མོ་ཊ་རུ་བྱས་བྱས་ཨ་ནི་ཅིག་ཟླ་རེ་ཟླ་རེ་ཅིག་གླ་ཕོགས་དེ་ནི་ཡག་པོ་རེད་པའི་ཁ་ཐུག་ལ་ཨ་ནི་བོད་ཟེར་དེ་དཔེ་གཏིང་བརྗེད་ཤེས་བྱས་བསྡད་ན་མ་རབས་རེད། ད་དེ་འདྲ་བྱེད་ཀྱི་མ་རེད་ལ། ད་འདི་བསམ་གཏོང་རྒྱུ་ཡོད་མ་རེད། ང་ཚོ་བོད་པ་ཡིན་བསམ་པ་དེ་ག་དུས་ཡིན་ནའི་མ་བརྗེད་བྱ་བ་རེད། ང་ཚོ་ཕ་མེས་ཀྱི་ད་ག་ད་མི་རབས་ཆད་སའི་ད་ག་ད་བོད་མི་རིགས་འདི་གི་དེ་བོད་ནང་ལོགས་ལ་ད་དཀའ་ངལ་འཕྲད་བསྡད་དེ་ཡོད་རེད། དེའི་དེ་གི་དཀའ་ངལ་དེ་འདྲ་ཞིག་གི་འོག་ལ་ཡ་རེ་བ་ནམ་ཡང་མ་གཏོང་བ་བྱས་བྱས་བསྡད་བསྡད་ཀྱི་འདུག་ག། དེའི་རེ་བ་རྒྱག་ཡག་གི་མི་རྒྱུ་རྐྱེན་གཙོ་བོ་ད་ང་རང་ཚོའི་བདེན་དོན་དེ་རེད་དེ། རྒྱུ་མཚན་ཆ་ཤས་གཅིག་ལ་བོད་མི་བཙན་བྱོལ་བ་མང་པོ་ཅིག་འཛམ་བུ་གླིང་ཕྱི་ལོགས་ལ་ཡ་བོད་མིའི་ཚབ་བྱས་བྱས་བོད་མིའི་མི་རྒྱུད་བཅད་ནས་བསྡད་ཡོད་བསམ་པ་ཅིག་བློ་ལ་ཡ་བཅངས་བྱས་ཨ་ནི་སེམས་ཤུགས་འདི་བརྟན་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་པ་མི་རེ་ངོ་རེ་མཇིང་པའི་སྒང་ལ་ང་ཚོ་ལས་འགན་ཡོད་ད། དེ་སོང་ང་། ང་ཚོ་ཆོས་རྒྱལ་བཀའ་དྲིན་ཅན་ཚོའི་རྗེས་འབྲང་གི་ད་མི་རབས་དེ་ད་འཚོ་དང་གསོན་དང་ཤི། འཚོ་དང་མི་འཚོའི་མཚམས་ལ་ཡར་སླེབས་བསྡད་པ་ཞིག་རེད་མ་གཏོགས་ལས་སླ་པོ་མ་རེད་ད། ང་ཡི་སྐད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཚང་མས་སྐྱ་སེར་དབྱེ་བ་མེད་པ་ཚང་མ་ལོག་གི་རིག་པ་བསྒྲིམས་ནས་ཤུགས་རྒྱག་པའི་དུས་ཚོད་རེད་མ་གཏོགས་ད་འགྲིག་གི་ཡོད་བསམ་པའི་བཟོ་འདྲ་ང་ནི་མི་ཚེ་འཁྱོལ་སོང་སྐྱིད་ཐག་ཆོད་ཡོད་བསམ་བསྡད་ནོར་བ་ད་ཤེས་སོང་ང་།